ད་དེ་ནས་རྒྱ་མཚོ་ལགས་ད་ང་རང་ཚོ་ས་གནས་ནེ་དར་ལེན་ལ་ཨ་ནི་དངོས་སུ་ཕེབས་པ་ལ་ཨ་ནི་ངས་ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་དེ་རིང་རྒྱ་མཚོ་ལགས་ད་ང་རང་ཚོ་ཡུ་རོབ་དང་ཨ་ནི་ལྷོ་ཨ་ཧྥེ་རི་ཀའི་སྐབས་18པའི་ཨ་ནི་བོད་མི་མང་སྤྱི་འཐུས་སུ་ཟེར་ནས་འོས་མི་བཞེངས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་ཁྱེད་རང་དངོས་སུ་སོ་སོ་འགྲོ་སོང་དང་ཨ་ནི་དཀའ་ལས་བརྒྱབ་བྱས་ད་དེ་ས་གནས་ལ་བཅར་ཐུབ་པ་དེ་དངོས་གནས་ངའི་ངོས་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོ་འདུག་བྱས་ནས་ད་མི་མང་གི་མདུན་ལ་མར་སོ་སོ་བཅར་དགོས་ཡ་དེ་དངོས་གནས་ཧང་སང་གལ་ཆེན་པོ་མཐོང་གི་འདུག་ཨ་ནི་མི་མང་གི་ཡིན་པ་ཡིན་ན་ད་ཅིག་གི་འོས་ཤོག་དེ་ད་སོ་སོ་མིག་བཙུམ་ནས་བླུགས་བཞག་པ་མ་ཡིན་པའི་ཐོག་ནས་ཨ་ནི་སོ་སོ་གི་ད་འོས་མི་དེ་དངོས་གནས་ངོ་ཤེས་པའི་གི་ཐོག་ནས་ཨ་ནི་འོས་མི་དེ་གི་ད་ཅིག་ལོ་རྒྱུས་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ད་མ་འོངས་པའི་འཆར་གཞི་རེད། ཨ་ནི་ད་ལྟ་བར་དུ་ག་རེ་བྱས་བཞག་ཨ་ནི་དེ་གི་ཚང་མ་ཧ་གོ་བའི་གི་ཐོག་ནས་ཨ་ནི་སོ་སོ་འོས་ཤོག་བླུགས་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་གོང་ས་མཆོག་གིས་གསོལ་རས་གནང་བཞག་པ་གི་ང་རང་ཚོ་དམངས་གཙོ་དེ་ལ་ཨ་ནི་ཅིག་གི་དངོས་གནས་གུས་བཀུར་ལབ་ན་རེད། ཨ་ནི་དེ་བརྩི་སྲུང་ཡོད་པ་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་གི་དམངས་གཙོ་གི་འགན་སོ་སོ་གི་འགན་དབང་ནང་ལོགས་ནས་ད་དབང་ཚད་དེ་བེད་སྤྱོད་བཏང་བྱས་ཨ་ནི་དེ་མཉམ་དུ་སོ་སོ་འགན་དེ་ཡང་དག་པར་འཁྱེར་ཐུབ་ཡོད་རེད་དྲན་འདུག་དེ་ཡིན་དུས་ཨ་ནི་རྒྱ་མཚོ་ལགས་དེ་རིང་འདུག་སེ་ད་ང་ཚོ་ས་གནས་ནས་ད་དམིགས་བསལ་གྱི་མི་མང་འདུ་འཛོམས་གོ་སྒྲིག་ཞུ་ཐུབ་ཡོད་མ་རེད། དེ་ཡིན་ན་ད་སོ་སོ་ངོས་ནས་འདུག་སེ་ས་གནས་ལ་ཕེབས་པ་དེ་ལ་ཨ་ནི་ངའི་ངོས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐོག་མ་འདི་ལ་ད་ད་ལན་ཨེམ་སི་ཊར་ཌམ་ནས་ཨ་ནི་དྲི་བ་དྲིས་ལན་གྱི་ལེ་ཚན་འདི་གི་བརྒྱུད་རིམ་ཐོག་ཨ་ནི་ངེད་ཀྱི་ཡུ་རོབ་ཀྱི་ད་གནས་སྡོད་བྱེད་མཁན་ཟེར་ན་རེད། མི་ཡོངས་ལ་ཨ་ནི་ད་ལན་འཚམས་འདྲི་ཞུ་གི་ཡོད་ཟེར་ནས་པ་ཐུགས་རྗེ་གནང་། ཨ་ནི་ད་དེ་རིང་འདུག་སེ་ས་གནས་ལ་ཕེབས་བྱས་ད་དམིགས་བསལ་ད་ང་ཚོ་མི་མང་འདུ་འཛོམས་བྱེད་ཐུབ་ཡོད་མ་རེད། དེ་ན་ད་ངས་ང་ཡིན་ན་ད་དམིགས་བསལ་གྱི་ད་ཡུ་ཊུབ་བཟོ་མཁན་འདྲ་བོ་དེ་འདྲ་གང་ཡང་མ་རེད། དེ་ན་ད་ང་རང་ཚོ་མི་མང་མཁྱེན་རྟོགས་ཀྱི་ཆེད་དུ་ལ་ཨ་ནི་དྲི་བ་ཁ་ཤས་ཅིག་ཕུལ་བྱས་ན་མ་རེད། རེད་བ། དེ་བྱེད་དུས་ཨ་ནི་ངས་དྲི་བ་དེ་ད་ད་དང་པོ་དེ་ཨ་ནི་ད་ངས་ཁྱེད་རང་དྲི་བ་དེ་འདྲ་ཅིག་ཕུལ་ན་ཡག་པོ་འདུག་དྲན་གྱི་འདུག་ཨ་ནི་ད་ང་ཚོ་སྔོན་འགྲོ་འོས་ཤོག་དེ་ད་དུ་གྲུབ་ཡོད་རེད། གྲུབ་བྱས་ཨ་ནི་ང་རང་ཚོ་ཡུ་རོབ་ཀྱི་ད་སྔོན་འགྲོ་གི་འོས་མི་དེ་ད་མང་པོ་ཅིག་ཡོད་རེད། ཨ་ནི་དེ་ནང་ལོགས་ལ་ཅིག་ང་རང་ཚོ་གཞུང་ཞབས་ཟུར་པ་དང་ཨ་ནི་ཅིག་གནད་ཡོད་མི་སྣ་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། ཨ་ནི་ཡིན་པ་ན་ད་དེའི་ནང་ལོགས་ནས་ཨ་ནི་ད་ལྟ་ཁྱོད་རང་འདུག་སེ་ནས་ད་དངོས་གཞིའི་ནང་ལོགས་ལ་ཨ་ནི་ད་ཡ་མི་མང་གི་འོས་ཤོག་བླུགས་བྱས་ཡ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་དེ་གི་ཐོག་ལ་ཨ་ནི་ཁྱེད་རང་གི་ལྟ་ཚུལ་ག་འདྲ་ཡོད། ཨ་ནི་ཅིག་གི་ཁྱེད་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཡང་མི་མང་གི་ཐོག་ནས་ཅིག་གཞོན་སྐྱེས་ལ་ཅིག་དམིགས་བསལ་གྱི་འགན་སྤྲད་པ་དང་ཨ་ནི་ཁྱེད་རང་ལ་མ་ཅིག་གི་མི་མང་གི་གཞོན་སྐྱེས་ལ་རེ་བ་མང་བ་བརྒྱབ་པའི་གི་དེ་འདྲ་གི་ཚོར་སྣང་འདྲ་བོ་དེ་འདྲ་གི་ཡོད་པས། དེ་གི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ཞིག་གསུངས་དང་། ལགས་སོ། ད་ད་རེས་ང་ཚོ་གི་དངོས་གཞི་གི་ད་ཉེ་བའི་ཆར་དུ་ད་དཔེ་ཐག་ཉེ་བོ་རེད། ཡིན་ན་ཡང་ད་ང་ཚོ་སྔོན་འགྲོ་གི་གྲུབ་འབྲས་ཐོན་བྱས་ད་ང་རང་འགྲོ་གི་ན་ཅིག་ནས་ཚོར་བ་ཆེན་པོ་ཅིག་སླེབས་བྱས་ག་ཅེ་འདི་ད་རེས་འདི་རེད་ཅིག་དངོས་གནས་ཁོ་རང་ཅིག་གཞོན་སྐྱེས་ཀྱི་ད་གང་ཅི་དང་མི་རབས་རྒན་པ་གི་དེ་འདྲས་ཅིག་མཐུད་ཐུབ་མཁན་འདྲ་བོ་ཅིག་སོ་སོ་ཚོར་བྱས་གང་ཅི་དེའི་ནང་ལོགས་ད་ཚད་མཐོ་པོ་ཅིག་དེ་འདྲས་ཐོབ་བྱས་ཨ་ནི་དེ་ནང་བཞིན་ད་ང་རང་ལ་དགའ་བ་སྒོམ་ཡ་ལ་རེ་བ་ཆེན་པོ་འདུག་ཟེར་བ། ཨ་ནི་དེ་ཡིན་དུས་ཀ་དངོས་གནས་ད་ང་ཚོ་མ་འོངས་པ་རྒྱུན་སྐྱོང་མཁན་དེ་ང་ཚོ་གཞོན་སྐྱེས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀ་ད་ལན་ང་རང་ལ་དེ་འདྲས་ཀྱི་འོས་ཤོག་ཅིག་འོས་ཅིག་འཕེན་འདུག་ག་ལ། ཨ་ནི་དེའི་གི་རིམ་པ་ལྟར་ན་ཕལ་ཆེར་ངེད་ཀྱི་ད་ང་ཚོ་གི་ད་སྤྱི་ནོར་གོང་ས་ཆེན་པོ་མཆོག་གི་ཨ་ནི་རྣམ་པ་ཀུན་ཏུ་ད་ང་ཚོ་གི་མ་འོངས་པ་བརྒྱུད་རིམ་དེ་གཞོན་སྐྱེས་སྐྱོང་དགོས་འདུག་ག་ལ། དེ་ངེད་ཀྱི་ད་ལན་དེ་ལ་གཞི་བཞག་བྱས་ད་ལན་འོས་ཤོག་འདི་ང་རང་ཚད་མཐོ་པོ་ཐོབ་པ་འདི་ངེད་ཀྱི་ཚོར་སྣང་དེ་རེད་ཞིག་སླེབས་སོང་། དེས་ན་ད་ལན་དངོས་གནས་ཁོ་རང་རེ་བ་ཆེན་པོ་འདུག་ཟེར་ནས་རེད་བ། ལགས་སོ། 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 ཨ་ནི་ད་དྲི་བ་གཉིས་པ་དེ་ད་ང་རང་ཚོ་ཏོག་ཙམ་ཁ་ལག་པོ་ད་དམིགས་བསལ་གྱི་ང་རང་ཚོ་ཆོལ་ཁའི་སྤྱི་འཐུས་དང་ཨ་ནི་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་མ་ཡིན་པ་ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ལ་ཡིན་པ་ན་ཨ་ནི་ཅིག་གི་ཚང་དགོས་པ་གི་ཆ་རྐྱེན་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་གྱི་ད་ང་ཚོ་བསམ་བློ་བཏང་བ་ན་ཨ་ནི་ང་རང་གི་ངོས་ནས་ཨ་ནི་དང་པོ་དེ་ལ་གལ་ཆེ་ཤོས་འདྲ་བོ་ཅིག་ད་ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་དེ་དམིགས་བསལ་གྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཨ་ནི་ད་ག་ནང་བཞིན་ཅིག་གི་ཆོས་ལུགས་རིས་མ་ཆད་པའི་ཨ་ནི་མི་མང་གི་འོས་ཤོག་བླུགས་བྱེད་འདོད་ཅིག་ཡིན་དུས་ཙམ་པ་ཨ་ནི་ཅིག་གི་ཆོལ་ཁ་རེད། ཨ་ནི་ད་ག་ནང་བཞིན་ཅིག་ཆོལ་ཁ་དཔུང་སྒྲིག་ལ་སོགས་པ་དེ་འདྲའི་གི་ནང་ལོགས་ལ་དམིགས་བསལ་གྱི་ཅིག་ཉག་གི་ཉོག་གི་སྐད་ཆ་ཅིག་མེད་པ་ཅིག་ཡོང་དགོས་ཡ་དེ་དངོས་གནས་ཧང་སང་གལ་ཆེན་པོ་རེད་དྲན་འདུག་ཨ་ནི་ཡིན་པ་ན་ད་དེ་སྒང་ལ་ཨ་ནི་ཁྱེད་རང་གི་ངོས་ནས་ཡང་ཅིག་གི་ཡུ་རོབ་ཀྱི་སྤྱི་འཐུས་ཅིག་ལ་ཚང་དགོས་པའི་ཆ་རྐྱེན་ག་རེ་ག་རེ་ཡོད་རེད་དྲན་གྱི་འདུག་ད་དྲི་བ་འདི་དངོས་གནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་སོ་སོ་གི་འདི་དངོས་གནས་ཁོ་རང་གང་ག་ནས་གལ་ཆེན་བརྩི་གི་ཡོད་ལ། ད་ནི་ ད་ང་རང་ཚོ་གི་འཐབ་རྩོད་པ་ཡིན་དུས་ག་ལ་བོད་མི་རིགས་གཙོ་བོ་གཞི་བཞག་བྱས་ཨ་ནི་ཆོལ་གསུམ་མཉམ་དུ་སྒྲིལ་ཐུབ་མཁན་ཅིག་གང་ཅི་ཞིག་འབྲེལ་ཟམ་པ་ཞིག་གང་ག་ནས་གལ་ཆེན་པོ་ཆགས་ཡོད། དེ་དུས་ང་རང་འདྲ་བོ་ནས་ད་ཅིག་སློབ་གྲྭ་དང་བཙན་བྱོལ་འཚར་ལོངས་བྱས་ཅིག་ད་དེ་འདྲའི་ཅིག་ད་སྤྱི་པའི་གི་ལས་ཀ་འགན་བྱེད་སྐབས་དེ་ནང་བཞིན་བོད་རིགས་ཚོགས་པ་གི་འགན་བཞེས་བྱས་དེ་འདྲའི་འདུག་ག་ལ་དངོས་གནས་ཁོ་རང་སོ་སོ་གི་མཐུན་སྒྲིལ་གཅིག་སྒྲིལ་འདི་གང་ག་ནས་མེད་དུ་མི་རུང་བ་དེ་འདྲའི་ཅིག་གི་སོ་སོ་གི་དངོས་གནས་ད་དུང་ལས་ཀ་བྱེད་ཡག་མང་པོ་འདུག་ལ། ཨ་ནི་དེ་སོ་སོ་གི་དམ་བཅའ་བརྟན་པོ་ཡིན་ལ། ཨ་ནི་སོ་སོའི་ནང་ནས་ཅིག་གལ་ཆེན་པོ་བརྩི་གི་ཡོད་ཟེར་བ། ད་མ་འདྲ་བ་ནང་ནས་ཅིག་གལ་ཆེ་ཤོས་འདི་གང་ག་ནས་གལ་ཆེ་བ་འདི་ཡུ་རོབ་ཀྱི་ད་ཅིག་འདི་འབྲེལ་ཟམ་པ་དེ་ཅིག་ལུང་པའི་འདི་གི་གོམས་གཤིས་ཟེར་ན་སྐད་ཡིག་ཟེར་ན་དེ་ཚོ་ཐོག་ལ་དངོས་གནས་ཅིག་འབྲེལ་གཏུག་པ་ཟེར་ན་རེད། འབྲེལ་བ་བྱེད་ཐུབ་མཁན་ཅིག་དེ་འདྲའི་སྐད་ཡིག་དེ་ཉིད་གང་ག་ནས་གལ་ཆེན་པོ། ང་རང་ལ་ཆ་རྐྱེན་ཅིག་དེ་དངོས་གནས་ཁོ་རང་སློབ་སྦྱོང་དེ་འདྲའི་ཅིག་གོ་སྐབས་ཐོབ་པ་ཡོད་ལ། དེ་ནང་ད་དུང་སོ་སོ་གི་གལ་ཆེ་བརྩིས་ནས་དེ་ལ་སྦྱོང་བརྡར་བྱས་བྱས་རེད་བ། ཨ་ནི་ཅིག་མི་རིགས་ལ་ནི་ཟེར་ག་ཅིག་ལུང་པའི་གི་ཡུལ་མི་ཟེར་ན་རེད། གནད་ཡོད་མི་སྣ་མཉམ་པོ་འབྲེལ་གཏུག་བྱེད་ཐུབ་མཁན་གང་ག་ནས་གལ་ཆེན་པོ་རེད། དེ་ངས་ཀྱི་དངོས་གནས་ཁོ་རང་ད་ལན་སོ་སོ་གི་བོད་རིགས་ཚོགས་པ་ལས་ཀ་བྱེད་སྐབས་ངས་ཀྱི་དངོས་གནས་མི་མང་པོ་ཐུག་སོང་ལ་ད་དུང་འབྲེལ་བ་བྱེད་ཡག་གི་གོ་སྐབས་འདུག་ཟེར་ན་དེ་ངས་གལ་ཆེན་པོ་བརྩི་གི་འདུག་ང་ནི། ལགས་སོ། ལྕམ་དུ་ལགས་ཐུགས་རྗེ་ཆེ། ད་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ནི་དྲི་བ་ད་གསུམ་པ་དེ་ཨ་ནི་ང་རང་ཚོ་ད་ཅིག་གི་ཆབ་སྲིད་ཀྱི་ལས་དོན་སྐོར་ལ་ཡིན། ཨ་ནི་གང་ཡིན་ཟེར་ན་ད་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་ལྷག་པར་དུ་ད་ཡུ་རོབ་ཀྱི་སྤྱི་འཐུས་ཅིག་གི་ཐོག་ནས་ཨ་ནི་འགན་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ཡུ་རོབ་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ད་ཅིག་གལ་ཆེ་ཤོས་འདྲ་བོ་གཅིག་དེ་ད་ང་རང་ཚོ་ལོ་གཉིས་རེའི་མཚམས་སུ་ལ། ཡུ་རོབ་བོད་རིགས་ཚོགས་པ་ཁག་གིས་ཨ་ནི་གཞིས་ཆགས་ཆེ་བའི་གསུམ་བཅུའི་དུས་དྲན་ལས་འགུལ་ཟེར་གྱི་ཨ་ནི་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་གཙོ་བོ་གཅིག་ད་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་རེད། ཨ་ནི་ད་ག་ནང་བཞིན་དོན་གཅོད་རྣམ་པ་གིས་འགན་བཞེས་ཀྱི་ཡོད་རེད། ཨ་ནི་ད་བོད་རིགས་ཚོགས་པ་ད་ཡིན་ད་ཡིན། དེ་བྱེད་དུས་ཨ་ནི་གསུམ་བཅུའི་དུས་དྲན་གྱི་ཐོག་ལ་ད་ཅིག་ང་རང་ཚོ་སྔོན་ལ་ད་ཅིག་གྲ་སྒྲིག་བྱེད་ཡག་གི་ཚོགས་ཆེན་ཚོགས་ཡག་རེད། ཨ་ནི་ད་ག་ནང་བཞིན་ཚོགས་ཆུང་བཙུགས་ཡག་རེད། དེ་འདྲ་གི་བརྒྱུད་རིམ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་ཐོག་ལ་ཡང་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ཨ་ནི་ད་ག་ནང་བཞིན་ལས་དོན་ད་གསུམ་བཅུའི་དུས་དྲན་དངོས་སུ་སྤེལ་བའི་སྐབས་སུ་ལ་ཨ་ནི་ལོ་ལྟར་རེ་བཞིན་ཡང་ཅིག་རྟག་པར་རེ་ཅིག་ལས་འགུལ་སྤེལ་རྒྱུ་དེ་གཅིག་པ་མ་ཡིན་པ་ཨ་ནི་ཡང་ཅིག་རྣམ་པ་མ་འདྲ་བའི་ཐོག་ནས་སྤེལ་དགོས་ཡ་བཟོ་འདྲ་བ་ག་རེ་འདུག་ཨ་ནི་ད་ག་ནང་བཞིན་ཡང་ང་རང་ཚོ་རྒྱལ་སྤྱི་གི་སྡིངས་ཆ་གི་ནང་ནས་ཡང་ཡུ་རོབ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡུ་རོབ་ནང་ལོགས་ལ་ཨ་ནི་ཅིག་ཡུ་རོབ་མཉམ་འབྲེལ་རེད། ཨ་ནི་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་དེང་སང་ད་རྩེད་རིགས་དང་འབྲེལ་བའི་ཐོག་ནས་ཡང་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ཡོད་རེད། དཔེར་ན་ད་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་རྒྱལ་སྤྱི་གི་ཨོ་ལིམ་པིག་གི་ལས་ཁུངས་ཨ་མ་དེ་ང་ཚོ་ད་སུད་སི་གི་ལོ་སན་ལ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་མི་མང་གིས་ད་དེ་ག་ཚོད་ཅིག་གི་དོ་སྣང་མེད་བསྡད་པ་ང་རང་ཚོ་རྒྱལ་སྤྱི་གི་ཁྲིམས་ཁང་ཡིན་པ་ཡིན་ན་ཨ་ནི་ཅིག་གི་ནེ་ཐར་ལན་ལ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་དེ་འདྲའི་གི་གོ་སྐབས་དེ་བཟུང་བྱས་ཨ་ནི་ཡུ་རོབ་སྤྱི་འཐུས་ཀྱི་མཚན་ཐོག་ནས་ཨ་ནི་ད་ཅིག་གི་ཆབ་སྲིད་ཀྱི་ལས་དོན་བྱས་མང་པོ་ཅིག་ཡོད་རེད་དྲན་གྱི་འདུག་ཨ་ནི་དེའི་ཐོག་ལ་ཁྱེད་རང་གི་ངོས་ནས་ད་མ་འོངས་པ་ཆབ་སྲིད་ཀྱི་ཐོག་ལ་ད་ཡུ་རོབ་སྤྱི་འཐུས་ཅིག་གི་ངོས་ནས་འགན་བཞེས་དགོས་ཡ་ག་རེ་ག་རེ་འདུག་དྲན་གྱི་འདུག་འདི་དངོས་དྲི་བ་དཔེ་ཡག་པོ་དྲིས་སོང་། གང་ཡིན་ཟེར་ན་ད་ལྟ་ང་ཚོ་གི་ཐུན་མོང་གི་ནང་མཉམ་རུབ་ལ་ད་ང་ཚོ་བོད་རིགས་ཚོགས་པ་ཕལ་ཆེར་ད་ང་རང་ཚོ་ཡོད་པ་གཙོ་བོ་འདི་ང་རང་ཚོ་ད་སྤྱི་འཐུས་རྣམ་པ་གཉིས་ཀྱི་ཡུ་རོབ་ཀྱི་དེ་ནང་བཞིན་དོན་ཁང་གསུམ་ཡོད་པའི་རེད་བ། ཨ་ནི་འབྲེལ་གཏུག་པ་ད་ཧྥ་རན་སི་ཡོད་པའི་ཨ་ནི་ང་ཚོ་བོད་རིགས་ཚོགས་པ་15་འདི་མཉམ་རུབ་ཀྱི་ལས་ཀ་བྱེད་ཡ་དེ་གཟེངས་སུ་ཐོན་ཡ་ད་དངོས་གནས་ཁོ་རང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་བོད་རིགས་ཚོགས་པ་སོ་སོ་གི་ཅིག་ལས་གནས་མང་པོ་ཡོད་རེད། ལས་འགུལ་མང་པོ་ཅིག་བཙུགས་ཡོད་རེད། ཡིན་ནའང་ང་ཚོ་འདི་མཉམ་རུབ་ཆགས་ཡོད་རེད་བ། དེ་ཡིན་དུས་ཀ་དམིགས་བསལ་གྱི་ཡུ་རོབ་ཀྱི་དེ་འདྲ་ཡིན་དུས་ཀ་ཡུ་རོབ་ཀྱི་རྒྱལ་སྤྱིའི་སྡིངས་ཆ་འདི་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་འདྲའི་ཐོག་ལ་ང་རང་ཐོག་ནས་ད་འདི་ལ་བྱེད་ཡ་ངས་ག་རེ་མཐོང་སོང་ན། ད་ང་རང་ཚོ་ལོ་གཉིས་རེ་གཉིས་རེ་ཙམ་བྱེད་པ་དེ་ཅིག་གལ་ཆེན་པོ་ཙམ་མ་ཟད་དེ་ལ་འཆར་གཞི་ལྡན་པ་དངོས་གནས་ཁོ་རང་འཆར་སྣང་ཟེར་ན་རེད། གང་ཅི་སྔ་ཚད་ནས་ད་གང་ཅི་ཅིག་གོ་སྒྲིག་ཞུ་སྟངས་དང་། ཨ་ནི་མི་མང་ལ་མཉམ་ཞུགས་མང་མང་བྱེད་ཐུབ་ཡ་དང་མི་མང་མཉམ་ཞུགས་བྱེད་པ་མ་ཟད་པ་ཅིག་གནད་ཡོད་མི་སྣ་དང་ལུང་པ་འདི་གི་ཁོ་རང་གི་དེ་འདྲའི་ཅིག་ག་འདྲས་བྱས་ནས་སྔ་ཚད་ནས་བྱས་ན་ང་ཚོ་གི་འགྲིག་ཐབས་ཡོད་ད་གང་ཅི་དེ་འདྲའི་དེ་ངས་གི་དེ་མཚམས་མཚམས་ང་རང་གི་དེ་ཅིག་འཐུས་ཤོར་ཤོར་མིན་ན་བསམ་གི་འདུག་དེ་འདྲའི་ང་ཚོ་གི་ཅིག་འཆར་སྣང་དེ་ཡོད་པ་མ་ཟད་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད། དེ་ག་ལ་ང་རང་ཚོ་གི་ལས་འགུལ་ཅིག་སྤེལ་ཚར་དུས་ག་ལ་དཔྱད་ཞིབ་བྱས་ཏེ་དཔེ་གལ་ཆེན་པོ་རེད། ཡར་རྒྱས་ག་རེ་གཏང་དགོས་འདུག་དེའི་ཐོག་ལ་ང་རང་ཚོ་སྤྱི་བཏང་གི་ང་ཚོ་བོད་མི་གི་ད་ལས་འགུལ་བྱེད་སྟངས་དེ་མང་ཆེ་འདྲ་བོ་འདྲ་བོ་རེད། དཔྱད་ཞིབ་དེ་ཞེ་དྲག་བྱེད་མ་དེའི་ཐོག་ལ་ང་རང་ཚོ་གི་དཔྱད་ཞིབ་བཟོ་ཡ་དང་སྙན་ཐོ་བཀོད་ཡ་དང་རེད་བ། ཨ་ནི་ཅིག་དངོས་གནས་ཅིག་མ་འོངས་པ་འབྱུང་འགྱུར་ག་འདྲས་བྱུང་ན་དེ་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ན་རེད། ཚང་མས་ཀྱི་ང་ཚོ་གི་དངོས་གནས་དེ་ལ་ཆ་ཤས་ལེན་བྱས་ཡར་རྒྱས་གཏང་ཡ་དང་འཐབ་རྩོད་ཐོག་ལ་དངོས་གནས་ཤུགས་རྒྱག་ཡ་འདུག་དེ་ངས་ཀྱི་དངོས་གནས་གང་ག་ནས་གལ་ཤོས་བརྩི་གི་ཡིན། རེད་རེད་རེད། ལགས་སོ་ལགས་སོ་ལྕམ་ཟུར། དེ་ནས་ད་དྲི་བ་བཞི་པ་དེ་ནི་ང་རང་ཚོ་ད་ཅིག་གི་ བོད་པའི་ཆོས་དང་རིག་གཞུང་ལབ་ན་རེད། ཨ་ནི་ཡང་གཞོན་སྐྱེས་ལབ་ན་རེད། དེ་འདྲ་དང་འབྲེལ་བ་ཡོད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ང་རང་ཚོ་ད་ཅིག་གི་ཐོག་མར་བཙན་བྱོལ་ནང་ལ་འབྱོར་བའི་སྐབས་སུ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་དང་པོ་དེ་ལ་ཨ་ནི་ང་ཚོ་ཅིག་གི་བོད་པའི་གི་ད་གཞོན་སྐྱེས་དེ་ཚོ་ཆེད་དུ་ལབ་ན་རེད། ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་དེ་ཚོ་མི་ཉམས་རྒྱུན་འཛིན་ཡོང་ཡག་གི་ཆེད་དུ་ལ་ཨ་ནི་བོད་པའི་སློབ་གྲྭ་བཙུགས་ཡག་ཨ་ནི་དེ་ཡང་ཅིག་བོད་པའི་སློབ་གྲྭ་དམིགས་བསལ་གྱི་ཅིག་ཟུར་དུ་བཙུགས་ཡག་ཐུགས་སུ་བྱས་ནས་གནང་ཡོད་རེད། ཨ་ནི་དེ་དང་དེ་ནང་བཞིན་ད་ད་ལྟ་ང་རང་ཚོ་ཅིག་ནུབ་རྒྱུད་རྒྱལ་ཁབ་ནང་ལོགས་ལ་དེ་གལ་ཆེ་ཤོས་འདྲ་བོ་ཅིག་ཨ་ནི་གཟའ་མཇུག་སློབ་གྲྭ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་གཟའ་མཇུག་སློབ་གྲྭ་གི་ཐོག་ལ་ཨ་ནི་ད་ཅིག་དེ་སྔོན་ད་ཅིག་སྔོན་འགྲོ་གི་སྐབས་སུ་ཡིན་པ་ན་ང་རང་འདྲ་ཅིག་ཡིན་ན་ད། སྔོན་འགྲོ་གི་འོག་མ་བཀྲ་ཤིས་བདེ་ལེགས་ལགས་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་དངོས་གནས་གཟའ་མཇུག་སློབ་གྲྭ་ད་ང་ཚོ་བོད་པའི་སྐད་ཡིག་དང་འབྲེལ་བའི་ཐོག་ནས་ཕྱག་ལས་ཏན་ཏན་གནང་ཐུབ་ཀྱི་རེད་དྲན་ཡག་གི་འདུག་གདེང་ཚོད་འདྲ་ཅིག་ཡོད། ཡིན་པ་ན་ད་ད་ལྟའི་སྐབས་སུ་ལ་ཨ་ནི་ང་རང་ཚོ་ད་དངོས་གཞིའི་ནང་ལོགས་ལ་ཨ་ནི་ད་འོག་མ་འདི་གི་ད་ཅིག་གཟའ་མཇུག་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཕྱག་ལས་འདི་འདྲ་ཞིག་གནང་ས་རེད་དྲན་དྲན་གི་དེ་འདྲའི་ང་རང་ངོས་ནས་ཚོར་སྣང་ཞིག་གི་མི་འདུག་དེ་ཡིན་དུས་ཨ་ནི་ཁྱེད་རང་གི་ངོས་ནས་ད་ཅིག་གཟའ་མཇུག་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་འཆར་གཞི་སོགས་འདྲ་བོ་ཅིག་ག་རེ་ག་རེ་ཡོད་དེ་ཅིག་གསུང་ཐུབ་ན། རེད། ད་འདི་དྲི་བ་འདི་གང་ལ་མིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སྤྱིར་བཏང་ང་རང་ཚོ་གཟའ་མཇུག་སློབ་གྲྭ་ད་བོད་རིགས་ཚོགས་པ་ཚང་མ་ལ་ཡོད་རེད། དེ་ག་ལ་ནི་གང་ག་ནས་གལ་ཆེན་པོ་བརྩི་ཡོད་རེད། དེ་གི་རིག་གཞུང་ལྟེ་གནས་ཁང་དང་གང་ཅི་ང་རང་ཚོ་གི་སྐད་ཡིག་དེ་གང་ག་ནས་ད་མེད་དུ་མི་རུང་བ་རེད་བ། དེ་འདྲའི་འདུག་ག་ལ་ད་ང་རང་ཚོ་གི་ཡར་རྒྱས་བཏང་ཡ་ག་རེ་འདུག་ཟེར་ན། ཅིག་སྤྱི་སྙོམས་ཀྱི་ད་ཕྲུ་གུ་འདི་ཚོ་ཕྲུ་གུ་འདི་ཚོ་ལ་ན་སློབ་ཚན་འགྲོ་སྟངས་བྱེད་པ་ད་དེབ་ཁྲིད་སྟངས་དེ་ཁོ་རང་གི་ཀློག་དེབ་ན་རེད། དེ་ཚོ་གི་སྤྱི་སྙོམས་གཅིག་པ་གཅིག་རྐྱང་ཅིག་ད་དཔེ་བཞག་ན་གཟའ་མཇུག་སློབ་གྲྭ་ད་ཨ་རི་གི་དེབ་དེ་ནི་ཤེས་རིག་གི་བསྐྱར་བཅོས་བྱེད་པ་དེ་ཚོ་གི་ཅིག་སྤྱི་སྙོམས་ཅིག་ཡོད་བྱས་དེའི་སྒང་ལ་དེ་ནི། དགེ་རྒན་གྱི་ཟབ་སྦྱོང་དེ་ཡི་གེ་བསླབ་སྟངས་དང་དེ་ཡི་དགེ་རྒན་དངོས་གནས་ཁྱད་ལས་པ་དེ་འདྲས་ཅིག་ལོ་རེ་གཉིས་རེ་ཚང་མ་གང་ཅི་བོད་རིགས་ཚོགས་པ་གཙོ་བོ་འགན་འཁྱེར་ནས་རེད་བ། དེ་ཚོ་ཅིག་ང་ཚོ་གི་ཟབ་སྦྱོང་སྤུས་ཚད་ལྡན་པ་ཅིག་ཁྲིད་ཐུབ་ན། ཨ་ནི་དེ་ལ་དངོས་གནས་ཁོ་རང་ཕྲུ་གུ་དེ་ཚོ་གི་ཅིག་སེམས་ཐག་ཉེ་བོ་ཟེར་ན་རེད། ཁོ་རང་ཚོ་གི་དེ་ལ་དོ་སྣང་ཆེན་པོ་བྱེད་ཐུབ་ཡ་གི་ངས་དེ་འབད་བརྩོན་བྱེད་ཐུབ་ཀྱི་འདུག་ལྷག་པར་དུ་དེ་སྐབས་ད་དུང་ང་ཚོ་ཡར་འཛིན་གྲྭ་མཐོ་རུ་འདུག་ག་ད་ཅིག་རྒྱལ་སྤྱིའི་གི་སློབ་སྦྱོང་ཤེས་ཡོན་གལ་ཆེན་པོ་རེད་བ། དེ་འདྲས་འདུག་ག་ལ། ཨ་ནི་ཡང་འཛིན་གྲྭ་ད་ལོ་13་རྗེས་ལ་དེ་ནས་ཡང་དེ་འདྲའི་ཅིག་ཡང་ཁོར་ཡུག་བསྐྲུན་ཐུབ་ཡ། བོད་ཡིག་གི་ཐོག་ནས་དམིགས་བསལ་གྱི་སྦྱང་ས་ད་ཌི་ཇི་ཊལ་ཆགས་དགོས་པ་དེ་འདྲའི་གི་གློག་འཕྲིན་དང་སྐད་འཕྲིན་ཐོག་ནས་ཡང་དེ་འདྲའི་ཅིག་གི་དངོས་གནས་ཁྱད་ལས་པ་ཟེར་ན་མཁས་པ་དེ་འདྲའི་གི་ཡང་ཅིག་ཁོ་རང་ཚོ་གི་དོ་སྣང་ཆེན་པོ་བྱེད་མཁན་དེ་འདྲའི་ཐོག་ལ་དངོས་གནས་ང་རང་ཚོ་ཤུགས་རྒྱབ་ཡ་འདུག་ལ། ཨ་ནི་ང་རང་ཚོ་ལྷག་པར་དུ་ད་དགེ་རྒན་དེ་མེད་དུ་མི་རུང་གལ་ཆེན་པོ་དང་དགེ་རྒན་དེ་ཚོ་ལ་དངོས་གནས་ཁོ་སེམས་ཤུགས་མ་ཆག་པ་དེའི་ཐོག་ལ་ང་རང་ཚོ་གི་དགེ་རྒན་དེ་ལ་ད་ཅིག་དངོས་གནས་ཁོ་རང་ཅིག་ག་རེ་ཐོག་ནས་ག་རེ་བྱེད་ས་རེད། མ་འོངས་པ་དགེ་རྒན་ཚོ་འཛུལ་ཞུགས་བྱེད་ཡ་དང་དེ་ཚོ་ཐོག་ལ་དངོས་གནས་དོ་སྣང་ཆེན་པོ་བྱེད་ཡ་འདུག་ཟེར་ན་དེ་སྐད་ཆ་བརྩི་གི། རེད་རེད། ད་ད་ལྟ་རྒྱ་མཚོ་ལགས་གསུངས་ནང་བཞིན་རེད། ཨ་ནི་ད་དྲི་བ་ད་ལྔ་པ་དེ་ཨ་ནི་ང་རང་ཚོ་ད་ཅིག་གི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་དཔེ་མཚོན་དུ་དྲ་ཞུས་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་ལ་ཐོག་མར་འབྱོར་བའི་སྐབས་སུ་དང་པོ་དེ་ད་ང་རང་ཚོ་ཤེས་ཡོན་དང་འབྲེལ་བའི་གི་ཨ་ནི་བོད་ཕྲུག་ཆེད་དུ་སློབ་གྲྭ་བཙུགས་ཡ་རེད། ཨ་ནི་གཉིས་པ་དེ་ད་གཞི་ནས་ཅིག་གི་བོད་པའི་གཞིས་ཆགས་ཁག་བཙུགས་ཡ་ཐུགས་སུ་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སུ་གནང་གི་ཡོད་རེད། ཨ་ནི་ད་ང་ཚོ་ད་ལྟའི་སྐབས་སུ་ལ་ཨ་ནི་ད་ང་རང་གི་འདྲ་ཅིག་ཐུགས་སུ་ལྟ་བ་ཡིན་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ང་ཚོ་དམིགས་བསལ་གྱི་ད་གཞིས་ཆགས་འདྲ་བོ་དེ་འདྲ་གི་བཙུགས་ཡ་ཡོད་མ་རེད། དེ་ཡིན་པ་ན་ད་ཅིག་གི་ས་གནས་སོ་སོ་ལ་ད་བོད་པ་འདུས་སྡོད་བྱེད་ས་གི་ཨ་ནི་ཅིག་དངོས་གནས་སྤྱི་ཁང་ཅིག་དགོས་ཡ་དེ་དངོས་གནས་ང་རང་ཐོག་ནས་ཧང་སང་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ད་ང་ཚོ་ཅིག་གི་དཔེ་མཚོན་དུ་ཕར་ཞུས་པ་ཡིན་ན་ད་ལྟ་ཨ་རི་དང་ཁེ་ན་ཌ་དེ་ཚོ་དངོས་གནས་ཧང་སང་ང་རང་ཚོ་མིག་དཔེ་ཡར་ལྟ་བྱེད་དགོས་ཡ་ཞིག་འདུག་ཡིན་པ་ན་ད་ང་ཚོ་ཡུ་རོབ་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ནི་ད་ལས་གཞི་དེ་གི་ཐོག་ལ་བལྟས་ཚེ་ཅིག་འཐུས་ཤོར་ལབ་ན་རེད། ཅིག་ལུས་ཀྱི་རྣམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ད་དེ་ས་གནས་ནེ་ཐར་ལན་ལ་ཆ་མཚོན་པ་ཡིན་ན་2018ནས་བྱས་བྱས་ཨ་ནི་ང་ཚོ་སྤྱི་ཁང་གི་ལས་གཞི་དེ་འགོ་བཙུགས་བྱས་ད་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་རེད། ད་ཡུ་རོབ་ནང་ལོགས་ནས་ཡིན་པ་ཡིན་ན་ད་ང་ཚོ་ས་གནས་ནེ་ཐར་ལན་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་གཅིག་གི་དཔལ་འབྱོར་ཐོག་ནས་ཡིན་པ་ན་རེད། ཨ་ནི་ད་ལྟ་སྤྱི་ཁང་གི་ལས་འཆར་དེ་གི་ཐོག་ལ་ཨ་ནི་གཅིག་གི་འཆར་གཞི་དང་ཨ་ནི་ཉམས་མྱོང་དང་གང་གི་ཐོག་ནས་ད་གང་ལྟར་ད་གཅིག་གི་ཡག་ཤོས་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་བར་དུ་ཨ་ནི་ང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གཅིག་གི་གནད་ཡོད་མི་སྣ་རེད། ཨ་ནི་ད་ག་ནང་བཞིན་སྤྱི་འཐུས་རྣམ་པ་རེད། མང་པོ་ཅིག་ལ་ང་ཚོ་ཞུ་གཏུག་རིམ་པ་མང་པོ་ཅིག་བྱས་ཡོད་རེད། ཨ་ནི་ཡིན་པ་ན་ད་ད་ལྟ་བར་དུ་དམིགས་བསལ་གྱི་ད་ང་ཚོ་གཞུང་གི་ཐོག་ནས་ཡིན་ན་རེད། ད་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་ཀྱི་ཐོག་ནས་ཡིན་ན་རེད། ད་ལྟ་བར་དུ་གནང་ཐུབ་ཡ་ཞིག་བྱུང་ཡོད་མ་རེད། ཡིན་པ་ན་ད་ཉེ་ཆར་ད་ཁ་སང་ང་ཚོ་སྤྱི་ཟླ་3པའི་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ཨ་ནི་ཏོག་ཙམ་ཅིག་ད་ང་ཚོ་དེའི་ཐོག་ལ་གླེང་སློང་སྤྱི་འཐུས་ནང་ལོགས་ལ་གླེང་སློང་ཏོག་ཙམ་བྱུང་ཡོད་རེད། ཨ་ནི་དེ་ཡང་ང་ཚོ་ཅིག་དེ་སྔོན་ནས་ཁོ་ལ་ད་སྔས་མ་ནས་ཅིག་དེ་འདྲའི་གི་གླེང་སློང་བྱུང་ན་དྲན་ཅིག་ང་ཚོ་རེ་བ་དེ་བརྒྱབ་ཡོད་རེད། དེ་ཡིན་ན་ད་ ཉེ་ཆར་ཐུག་སྲིད། སྤྱི་འཐུས་གྲོས་ཚོགས་ནང་ལ་ཨ་ནི་ལོ་ངོ་དུ་བྱུང་ཡོད་རེད། ཨ་ནི་མ་འོངས་པ་ཁྱེད་རང་སྐབས་11པའི་སྤྱི་འཐུས་ཆགས་པ་ཡིན་ན་ཡང་སྤྱི་ཁང་གི་ལས་གཞི་དང་འབྲེལ་བའི་ཐོག་ནས་ཡང་ཁྱེད་རང་གི་གཅིག་གི་ཕྱག་ལས་ག་རེ་གནང་ཐུབ་ས་རེད། དེ་ཁྱེད་རང་གི་འཆར་གཞི་འདྲ་པོ་ཡོད། དེ་ད་འདི་ད་ལྟ་ཁྱེད་རྣམ་པ་ཚང་མ་མཁྱེན་གྱི་རེད། ད་ཉེ་བའི་ཆར་ལ་ཕྱི་ཟླ་3པ་ནང་ལ་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ད་གང་ཅི་འཕེལ་རྒྱས་ཟེར་ན་དེ་འདྲ་ཁྲིམས་ཡིག་ཅིག་དྲིལ་བསྒྲགས་ཅིག་འཁྱེར་བྱས་ད་གང་ཅི་ཁོ་རང་ཚོ་གི་མཐུན་སྒྲིལ་ཞིག་ཡོད་རེད། ང་ཚོ་དེ་གི་ཁོང་ད་གང་ཅི་ང་ཚོ་སྐད་ཡིག་རིག་གཞུང་ལ་སོགས་པ་ད་མི་རིགས་ཁོ་རང་རྩ་མེད་གནང་ཡ་དེ་ད་བྱུང་ངེས་སྔོན་མ་སྲིད་ཇུས་ཡོད་ལ་ད་ད་ལན་ཁྲིམས་འཆར་དེ་འདྲ་ཕེབས། ད་འདིའི་ཐོག་ལ་ང་ཚོ་དངོས་གནས་གལ་ཆེ་བརྩིས་ན་གང་ཅི་ང་རང་ཚོ་གི་ད་ལྟེ་གནས་ཁང་ཟེར་ན་ད་ང་ཚོ་ཕྱི་རྒྱལ་ཁག་ལ་བོད་མི་མང་པོ་ཞིག་ཆགས་ཡོད། དེའི་ཐོག་ལ་ང་རང་ཚོ་དཔེར་ན་ད་བྱང་ཕྱོགས་ཨ་རི་དང་དེ་ཚོ་ཕྱོགས་ལ་ད་མང་ཆེ་གི་སྤྱི་ཁང་གི་ཉོ་ཚར་རེད། ད་གང་ཅི་དེའི་གི་འདུ་འཛོམས་དང་ཁོ་རང་ཚོ་དཔེ་མི་སྲིད་ཡ་ག་རེ་ཐོག་ནས་ངེད་ཀྱི་བཟང་ཕྱོགས་དེ་ནས་རྣམ་པ་མང་པོ་ཞིག་མཐོང་གི་འདུག་དེ་འདྲ་ད་ང་ཚོ་ཡུ་རོབ་ཕྱོགས་ལ་དཔེ་གལ་ཆེན་པོ་བྱས་པ་ད་ལས་གཞི་མ་ད་ཧོ་ལན་གྱི་ད་ཅིག་ད་ཁོ་རང་ཚོ་གོ་སྒྲིག་ཞུས་དང་ཞུ་བཞིན་པ་ཅིག་ད་དེ་ནང་བཞིན་ང་ཚོ་སུད་སི་གི་ནང་སྔོན་མ་ཅིག་འབད་བརྩོན་བྱས་པ་རེད། ད་འདིའི་ཐོག་ལ་ང་རང་དངོས་གནས་ཁོ་རང་ཉིད་ཀྱི་ཤུགས་རྒྱབ་ཀྱི་ཡིན། དེ་ག་འདྲས་བྱས་ནས་ཤུགས་རྒྱབ་ཀྱི་ལབ་ན་ད་ཅིག་ཁྲིམས་འཆར་ད་བསྣམས་ཡག་དང་དེ་ནང་བཞིན་ད་མི་མང་གི་བདེ་སྡུག་དེ་ག་གང་ལ་ཁྱད་ཆོས་ཡིན་པ་དེ་འདྲའི་ཐོག་ནས་དངོས་གནས་ཁོ་རང་གི་ང་ཚོ་བཀའ་སྤྱི་གཉིས་ལ་དེ་འདྲའི་ཞུ་གཏུག་རྒྱག་པ་ན་རེད། ཨ་ནི་ཅིག་ཡུལ་མི་ཁོ་རང་གི་ལུང་པའི་གི་ད་ག་ཅིག་སྐད་ཡིག་རིག་གཞུང་ལ་སོགས་པ་སོ་སོ་གི་ཀལ་ཅར་ལ་དེ་འདྲའི་ཐོག་ལ་ང་ཚོ་ཡང་ཤུགས་རྒྱག་ཡོད་རེད་ལ། ཨ་ནི་ད་ལས་གཞི་འདི་གང་མགྱོགས་མགྱོགས་ཅིག་གང་ཅི་སྤྱི་ཡོངས་ཀྱི་ཆ་ནས་དངུལ་འབོར་ཆེན་པོ་རེད། ཡིན་ནའང་འཛམ་གླིང་རྒྱལ་སྤྱིའི་གི་སོ་སོ་གི་མི་རིགས་ཀྱི་ངོ་བོ་ཐོག་ལ་དངུལ་འབོར་ག་ཚད་ཡིན་ན་དེ་ངས་བྱས་ན་ངས་འདི་ཁག་པོ་ཞིག་མཐོང་གི་མི་འདུག་དེ་འདྲའི་ཐོག་ལ་ངས་ཐབས་ལམ་ཡོད་རེད་ལ། ང་རང་དེའི་ཐོག་ལ་དངོས་གནས་དེ་འདྲའི་ཅིག་མི་མང་གི་སེམས་ཁུར་འགྱུར་བ་ཐེབས་ཐུབ་ཡ་དང་དེ་ནང་བཞིན་སྤྱི་ཁང་འདི་ད་ལྟ་ནས་བོད་རིགས་ཚོགས་པ་གཅིག་གི་དང་པོ་ཉོ་ཐུབ་ན། དེ་ནས་མར་ཅིག་ཤུགས་རྐྱེན་འདྲ་ཐེབས་བྱས་ད་གང་ཅི་དེ་འདྲ་བྱས་ནས་ད་ལན་ཧོ་ལན་ལ་གོ་སྐབས་ཆེན་པོ་འདུག་ཁྱེད་རྣམས་གསུངས་སོང་། དེའི་ཐོག་ལ་ང་རང་ཚོ་དངོས་གནས་ག་འདྲས་བྱེད་ས་རེད་རེད་བ། ཕར་འཐེན་ཚུར་འཐེན་བྱས་ནས་གང་ཅི་བོད་རིགས་ཚོགས་པ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ་འདུག་དེའི་ཐོག་ལ་ང་ཚོ་གི་ད་གང་ཅི་གི་ཞལ་འདེབས་ཐོག་ཡིན་ན་རེད། དང་པོ་གཅིག་བྱས་ནས་རྗེས་ལ་ངའི་བསམ་པ་ལ་ངས་འདི་སྒྲུབ་ཀྱི་རེད་བསམ་གྱི་འདུག་དེ་འདུག་ག་ལ་སྔོན་མ་ང་ཚོ་གི་སྒྲུབ་པའི་གི་ཆ་དེ་འདྲ་མང་པོ་ཅིག་ཡོད། དེ་འདུག་ག་ལ་འདི་ང་ཚོ་ཐུན་མོང་གི་མི་རིགས་ཅིག་གི་འདི་ཡིན་འདུག་ག་ལ་ངས་རྒྱ་ཆེ་ཆ་སྒྲུབ་ཀྱི་རེད་བསམ་གྱི་འདུག་དེ་ཐོག་ལ་ང་རང་གི་འགན་འཁྱེར་གྱི་ཡིན་ལ། ཨ་ནི་དངོས་གནས་ཁོ་རང་ག་རེ་ཐོག་ནས་ངས་སྙོབ་ཐུབ་ཡ་གི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ངས་གླེང་སློང་བྱེད་ཀྱི་ཡིན་ཟེར་བ། ལགས་སོ་ལགས་སོ། རེད་རེད། རྒྱ་མཚོ་ལགས། ཨ་ནི་ད་དྲི་བ་དྲུག་པ་དེ་ནི་ང་ཚོ་ད་ཕྱི་རྒྱལ་ཡུལ་ཁག་གི་སྤྱི་འཐུས་དང་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད། དེ་ཡིན་དུས་ཨ་ནི་ད་ང་ཚོ་བཀའ་ཤག་རིམ་པ་རེད། དེ་འདྲ་གི་ཐོག་ནས་ཨ་ནི་ད་ཅིག་རྒྱ་བལ་འབྲུག་གསུམ་དང་ཨ་ནི་ཕྱི་རྒྱལ་ཡུལ་ཁག་གི་མི་འབོར་དེ་ད་50%་50%ཆགས་ཀྱི་ཡོད་རེད་ཟེར་གྱི་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་མི་མང་གི་ནང་ལོགས་ལ་ཡིན་པ་ན་ད་ཅིག་གནས་སྟངས་འདི་གི་རྐྱེན་པས་གི་ཨ་ནི་ད་མ་འོངས་པ་ང་ཚོ་ཡུ་རོབ་ལ་ན་རེད། ད་ཕྱི་རྒྱལ་ཡུལ་ཁག་གི་སྤྱི་འཐུས་དེ་གྲངས་འབོར་ཏོག་ཙམ་ཅིག་ཡར་སྤར་གི་འདུག་ཟེར་གྱི་ད་ལྟ་ད་ལབ་མཁན་མང་པོ་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད། ད་ང་ཚོ་སྤྱི་བཏང་གི་ད་རྒྱ་བལ་འབྲུག་གསུམ་ཕུད་པའི་ད་གང་ཅི་ང་ཚོ་ཡུ་རོབ་དང་ཨ་རི་དང་ཨེ་ཤ་ཕྱོགས་ལ་བོད་མི་མང་པོ་ཞེ་པོ་ཅིག་ད་ཆགས་ཡོད་རེད། ད་གང་ཅི་ད་ལྟ་ད་ལན་དེབ་སྐྱེལ་བྱེད་སྟངས་བརྩིས་པ་བྱས་ན་མི་ཁྲི་142བརྩིས་འདུག་ག་ལ་བརྒྱ་ཆ་37ཚེག་ཕལ་ཆེར་3ཡིན་ས་ཡོད། དེ་ག་ལ་བརྒྱ་ཆ་གཅིག་དེ་62ཚེག་7ཅིག་དེ་འདྲ་ཡིན་འདུག་ག་ལ་གང་ཅི། ད་ལྟ་གི་སྤྱི་ཡོངས་ཀྱི་ཅིག་བཤད་ཡ་བརྒྱ་ཆ་གཅིག་གོ་བ་ཞིག་ན་ང་ཚོ་དངོས་གནས་མི་ཚོགས་ཀྱི་ད་སྤྱི་བཏང་སྤྱི་ཡོངས་ཀྱི་བརྒྱ་ཆ་དུ་བཤད་ན་ང་ཚོ་སྤྱི་འཐུས་ཕལ་ཆེར་16.9ལ་འདུག་ག་ལ་སྤྱི་འཐུས་17ཅིག་ཆགས་དགོས་ཡ་ཆགས་ཀྱི་འདུག་ག་ཅེ། དེ་རེད། རྒྱ་བལ་འབྲུག་གསུམ་ཕར་ཕུད་ནས་ཨ་ནི་ད་གཞན་པ་དེ་28ཆགས་འདུག་བ། ད་ཡིན་ན་དེ་འདྲའི་ད་ང་ཚོ་གི་ཡོང་ཡ་དཀའ་ལས་ཁག་པོ་རེད། ཅིག་མི་འབོར་ཐོག་ད་ཅིག་དེ་འདྲའི་ཐོག་ལ་ག་རེ་ཐོག་ནས་དེ་འདྲའི་ཡང་ཅིག་ཅང་ཡོང་མ་སྲིད་པ་ད་ཁ་མ་རེད། ད་ཡིན་ན་ངས་ད་ལྟ་གི་གནད་དོན་ག་རེ་གལ་ཆེན་པོ་འདུག་ད་ལྟ་སྤྱི་འཐུས་གཉིས་མ་གཏོགས་ཡོད་མ་རེད། དེ་གིས་ང་ཚོ་གི་སྙོབ་ཐུབ་ཡ་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་དངོས་གནས་ཁོ་རང་ད་ལྟ་འཐབ་རྩོད་པ་ཞིག་འདུག་ག་རྩ་དོན་འདི་ཚོ་ཤེས་བྱ་འདུག་ག་ལ། ངས་དངོས་གནས་ཁོ་རང་སྤྱི་འཐུས་ཀྱི་གྲངས་འབོར་དངོས་གནས་ཡར་འགྲོ་ཡ་དེ་ང་གི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་མི་ཚོགས་མཐུན་ལ་མཐུན་གྱི་འདུག་ལ། ང་རང་ཚོ་གི་འཐབ་རྩོད་ཐོག་ལ་དངོས་གནས་ཅིག་གལ་སྲིད་འཐབ་རྩོད་རང་འདི་ལ་ཡིན་ན་ད་ཅིག་ཆབ་སྲིད་ཐོག་ནས་མར་རྡ་རམ་ས་ལ་ཁ་སྣོན་མི་གྲངས་ཀ་མང་བ་བྱས་དེ་ཅིག་བཀོད་ན་དེ་དངོས་གནས་ངེད་ཀྱིས་དེ་ལ་དངོས་གནས་ཞུ་ཐུབ་ས་མ་རེད། ཡིན་ན་ཡང་འཐབ་རྩོད་ཀྱི་རྩོད་པ་དང་ད་དེ་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་ལ་དངོས་གནས་ངས་དྲང་པོ་དེ་གལ་ཆེན་པོ་མཐོང་གི། ད་ང་ཚོ་ཡུལ་མི་མང་པོ་ཞེ་པོ་ཅིག་བོད་མི་མང་པོ་ཞེ་པོ་ཅིག་ཕྱི་ལོགས་གནས་སྤོས་བྱེད་ཀྱི་ཡོད་རེད། དེའི་བདེ་སྡུག་དང་དངོས་གནས་དཀའ་སྡུག་ཟེར་ན་རེད། དེ་ཚོ་གི་ཐུན་མོང་མཉམ་རུབ་ཁྲིད་ཐུབ་ཡག་གི་ཨ་ནི་བོད་མི་སྒྲིག་འཛུགས་ལ་དཔུང་མཉམ་འདེགས་ཞུ་ཐུབ་ཡག་དེ་ངས་དངོས་གནས་དེ་གི་ངས་གི་ཕན་གྱི་རེད་བསམ་གི་འདུག་དེ་འདུག་ག་ང་རང་དེ་ལ་དངོས་གནས་སྤྱི་འཐུས་གྲངས་འབོར་སྤར་དགོས་འདུག་ཟེར་ན་དེ་ཅིག་སོ་སོའི་དགོངས་ཚུལ་ཡིན། ལགས་སོ་ལགས་སོ། ལགས་སོ་རྒྱ་མཚོ་ལགས། ཨ་ནི་ད་དྲི་བ་བདུན་པ་དེ་ང་རང་ཚོ་ད་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ཨ་ནི་ཅིག་གྲོས་ཚོགས་ནང་ལ་ཆ་ཤས་ལེན་སྟངས་དང་འབྲེལ་བ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཡིན་པ་ཡིན་ན་ད་ཆོལ་གསུམ་བོད་རིགས་སྤུན་ཟླ་ཨ་ནི་ཆོས་ལུགས་རིས་མ་ཆད་པའི་འོས་ཤོག་བླུགས་བཞག་འཇུག་གི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ཕ་གི་ལ་ཆ་ཤས་ལེན་རྒྱུ་ཕ་གི་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་ཅིག་ཆ་ཤས་ལེན་རྒྱུ་དེ་ཡང་ཅིག་གལ་ཆེན་པོ་རེད་འདུག་དྲན་འདུག་གང་ཡིན་ཟེར་ན་ང་ཚོ་ད་ཅིག་གི་ཅིག་དངོས་གནས་ང་རང་ཚོ་ད་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ཅིག་སྣེ་ཁྲིད་ཐུབ་མཁན་གྱི་སྤྱི་འཐུས་ཅིག་དགོས་དུས་ཙམ་པ་ཡང་ཕ་གི་གྲོས་ཚོགས་སྐབས་སུ་ཡིན་པ་ན་ཡང་ཅིག་ཆ་ཤས་ལེན་སྟངས་དེ་ཏོག་ཙམ་གལ་ཆེན་པོ་རེད་འདུག་དྲན་འདུག་དེ་ཡིན་དུས་ཁྱེད་རང་སྐབས་18པའི་ཨ་ནི་ད་སྤྱི་འཐུས་གྲོས་ཚོགས་ནང་ལ་ཕེབས་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་གི་ངོས་ནས་ད་ཆ་ཤས་ལེན་སྟངས་ལབ་ན་རེད་དེ་ག་འདྲ་འདྲ་བོ་ཅིག་གནང་རྩིས་ཡོད། ད་ང་རང་ཚོ་སྤྱིར་བཏང་ས་ཁུལ་འདི་ད་ཡུ་རོབ་ནས་ཡར་སྤྱི་འཐུས་ཅིག་འདེམས་སྒྲུག་བྱེད་དུས་ག་ལ་ཨ་ནི་སྤྱི་འཐུས་བདམས་ཚར་རྗེས་ལ་ང་ཚོ་བོད་མི་རིགས་ཀྱི་ད་གང་ཅི་བོད་མི་སྒྲིག་འཛུགས་ཟེར་ན་སྐབས་18པའི་སྤྱི་འཐུས་འོས་མི་ཆགས་འགྲོ་གི་ཡོད། སྤྱི་འཐུས་ཆགས་འགྲོ་གི་ཡོད། དེ་འདུག་ག་ལ་ང་རང་གི་སྐྱབས་མགོན་རིན་པོ་ཆེ་ཡོངས་རྫོགས་གཞིས་ཆགས་ཀྱི་རྒྱབ་སྐྱོར་བྱེད་ཐུབ་ཡ་དང་། གཉིས་པ་དེ་དེ་ནི་ངེད་ཀྱི་བཙན་བྱོལ་གྱི་བོད་མི་སྒྲིག་འཛུགས་ཀྱི་འོག་ལ་ད་གང་ཅི་བོད་མི་ཟེར་ན་རེད། དེ་གཅིག་པོ་གནད་དོན་མ་ཡིན་པ། བོད་ནང་གི་དངོས་གནས་གནད་དོན་དང་ང་ཚོ་གི་ད་འཐབ་རྩོད་དང་དེ་ནང་བཞིན་རང་དབང་དང་དེའི་ཐོག་ལ་དངོས་གནས་ང་རང་གི་གཙོ་བོ་གཞི་བཞག་བྱས་དེའི་ག་ལྷག་པར་དུ་མི་རིགས་དང་མཐུན་སྒྲིལ་གཅིག་སྒྲིལ་དེའི་ཐོག་ལ་དངོས་གནས་དེ་འདྲས་ཀྱི་བསམ་བློ་འཁྱེར་ནས་ང་ཡི་ཆ་ཤས་ལེན་གྱི་ཡིན་ཟེར་བ། ཨ་ནི་དེའི་ཐོག་ལ་ནི་ཡང་ཅིག་ཆ་ཤས་ལེན་སྟངས་དེ་ཚོ་ཅིག་སོ་སོ་གི་ཡང་ཅིག་ཕྱོགས་སུ་མ་ལྷུང་བ་དེ་ནང་བཞིན་སྒེར་དོན་མ་ཡིན་པ་དེ་ནང་བཞིན་ཡང་ཅིག་བཟང་སྤྱོད་ལྡན་པའི་ཅིག་བསྔགས་བརྗོད་ཞུ་ས་ཞུ་སྟངས་དང་ཡང་ཅིག་བཀའ་ཤག་གི་སྟངས་འཛིན་བྱེད་སྟངས་དེ་ཚོ་ཡང་ཅིག་ང་རང་ཚོ་གི་བཟང་སྤྱོད་ལྡན་པ་ཡང་ཅིག་དྲི་བ་དྲིས་སྟངས་དང་དེ་ཚོ་ཐོག་ལ་དངོས་གནས་སོ་སོ་གི་རྣམ་དཔྱོད་ལྡན་པ་ཨ་ནི་ཅིག་ཁ་ལུགས་སྐད་ཆ་བཤད་སྟངས་ཡིན་ན་རེད། རྣམ་དཔྱོད་ཡིན་ན་རེད། དེ་ཚོ་ཐོག་ལ་དངོས་གནས་གཞོན་སྐྱེས་ལ་མིག་དཔེ་ཡག་པོ་ཞིག་བསྟན་ཡ་གལ་ཆེན་པོ་དེ་ངས་དངོས་གནས་ཁོ་རང་གཞོན་སྐྱེས་ལ་ད་ལས་གཙོ་བོ་གཞི་བཞག་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་གང་འདྲ་ཞིག་བགྲོ་གླེང་བྱེད་ཀྱི་འདུག་དེའི་ཐོག་ལ་དངོས་གནས་སེམས་སོ་སོ་གི་དཔྱད་ཞིབ་བྱེད་ཀྱི་ཡིན་ལ་དེ་ནང་བཞིན་སྦྱོང་བརྡར་བྱེད་ཀྱི་ཡིན་ཟེར་བ་དེ་གལ་ཆེན་པོ་མཐོང་འདུག་ངས། ལགས་སོ། རེད་རེད་རེད། དེ་ནས་ད་དྲི་བ་བརྒྱད་པ་དེ་ནི་ད་ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་སྤྱིར་བཏང་བོད་རིགས་ཚོགས་པ་ཁག་ཡོད་དེ་ན་ད་ཡུ་རོབ་ཀྱི་སྤྱི་འཐུས་དེ་ནི་ང་ཚོ་ཡུ་རོབ་མི་མང་གི་ཡ་ད་ཅིག་བོད་རིགས་མི་མང་གི་འོས་ཤོག་བླུགས་བཞག་རྒྱུ་བྱེད་དུས་ཙམ་པ་ཨ་ནི་ད་བོད་རིགས་ཚོགས་པ་ཁག་དང་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཨ་ནི་ཟམ་པ་ལྟ་བུ་བྱས་བྱས་ཨ་ནི་ཅིག་འབྲེལ་བ་ཉར་ཡ་དང་ཨ་ནི་ང་ཚོ་ཡུ་རོབ་ནང་ལོགས་ལ་ཡང་མི་མང་རེད། ཨ་ནི་བོད་རིགས་ཚོགས་པ་ནང་ལ་དཀའ་ངལ་དང་གནས་སྟངས་ག་འདྲ་འདུག་དེ་གི་ཏོག་ཙམ་ཅིག་ད་མཁྱེན་རྟོགས་ཡོད་དགོས་ཡ་དང་ཨ་ནི་དེ་གི་གནས་སྟངས་དེ་གི་ཡང་ཕ་གི་ཅིག་བཀའ་ཤག་ལ་རེད། ཨ་ནི་གྲོས་ཚོགས་ལ་རེད། དེ་གི་ཁེ་ཐོབ་དགོས་ཡ་དེ་གལ་ཆེན་པོ་རེད་དྲན་འདུག་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ད་ང་ཚོ་ང་རང་སྔས་མ་ད་བོད་རིགས་ཚོགས་པའི་ཚོགས་གཙོ་བྱེད་སྐབས་སུ་ན་རེད། ཨ་ནི་དེ་འདྲའི་སྐབས་སུ་ལ་ད་ང་ཚོ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་ཚོགས་པའི་སྐབས་སུ་ལ་ཨ་ནི་སྤྱི་འཐུས་རྣམ་པ་ལ་ཡང་ཞུ་མྱོང་ཡོད། ཨ་ནི་ད་ག་ནང་བཞིན་ཚོགས་ཆེན་སྐབས་སུ་ལ་ང་ཚོ་དེ་འདྲའི་གི་བསམ་ཚུལ་རེད། ཨ་ནི་མི་མང་ཁྲོད་ནས་ན་དེ་འདྲའི་གི་བསམ་ཚུལ་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ཅིག་སྤྱི་འཐུས་རྣམ་པ་ད་ང་ཚོ་ལོ་5གི་རིང་ག་ལ་ཨ་ནི་ལོ་རེ་རེ་ལ་ཨ་ནི་ཉུང་མཐའ་ལ་ཅིག་གི་སྤྱི་འཐུས་གཉིས་ཀ་མ་བྱུང་ན་སྤྱི་འཐུས་གཅིག་ས་གནས་ལ་ཅིག་སྐོར་སྐྱོད་ཕེབས་བྱས་ཨ་ནི་ད་ས་གནས་ཀྱི་བདེ་སྡུག་དང་གནས་སྟངས་དང་ཨ་ནི་ཅིག་ལས་གཞི་དང་དེ་གི་ཚང་མ་མཁྱེན་རྟོགས་ཡོད་པའི་ཐོག་ནས་ཨ་ནི་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་གྱི་ད་ང་ཚོ་མང་པོ་ཅིག་བཤད་ཡོད་རེད། ཨ་ནི་ང་ཚོ་ཐ་ན་ཅིག་གི་ང་རང་ཚོ་སྤྱི་འཐུས་ནང་ལོགས་ནས་དམིགས་བསལ་གྱི་དེ་ལ་ཅིག་གི་འགྲོ་སོང་དེ་འདྲ་མེད་པ་ཡིན་ན་ཅིག་ད་དངོས་གནས་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་བོད་རིགས་ཚོགས་པས་འགྲོ་སོང་བཏང་དགོས་ན་དེ་འདྲ་བཏང་ཐུབ་ཀྱི་རེད་ཟེར་གྱི་དེ་འདྲ་ཞུ་མྱོང་ཡོད། དེ་ཡིན་པ་ན་ད་ལྟ་བར་དུ་དེ་འདྲའི་གི་ད་ཅིག་ལག་ལེན་འདྲ་བོ་དེ་བསྟར་ཐུབ་ཀྱི་དེ་ཏོག་ཙམ་ཁག་པོ་རེད་ཤག་དེ་ཡིན་དུས་ཁྱེད་རང་ད་མ་འོངས་པ་སྐབས་18པའི་སྤྱི་འཐུས་སླེབས་པ་ཡིན་ན་ཨ་ནི་ཁྱེད་རང་གིས་དེ་གི་ཐོག་ལ་ཅིག་ག་འདྲ་འདྲ་བོ་ཅིག་གནང་རྩིས་ཡོད། ད་འདི་ད་ལྟ་ང་བོད་རིགས་ཚོགས་པའི་ཚོགས་གཙོ་ཅིག་ཡིན་དུས་ག་ལ་དེ་ལ་དངོས་གནས་ཁོ་རང་སོ་སོ་ཚོར་བ་ཆེན་པོ་ཡོད། ཨ་ནི་གང་ག་ནས་ངས་གལ་ཆེ་ཤོས་དེ་ད་སྤྱི་འཐུས་འདི་ང་ཚོ་གི་ད་མི་མང་ཟེར་ན་རེད། མི་མང་འདི་གཙོ་བོ་ཅིག་གལ་ཆེན་པོ་བརྩི་དགོས་པ། མི་མང་ཚགས་ཚུད་པོ་ཡོད་ན་དེ་རང་བཞིན་གྱིས་བོད་མི་སྒྲིག་འཛུགས་ལ་སེམས་ཐག་ཉེ་བོ་ཆགས་ཀྱི་ཡོད་རེད། དེ་གི་ཡར་མར་འབྲེལ་ལམ་བཟོ་མཁན་དེ་སྤྱི་འཐུས་ཆགས་འོང་དུས་ག་ལ། ཨ་ནི་ད་གང་ག་ནས་གལ་ཆེ་ཤོས་དེ་སོ་སོ་སྤྱི་འཐུས་ཡར་འཁེལ་བ་དང་དངོས་གནས་ཁོ་རང་ས་གནས་ས་ཐོག་གི་དཀའ་ངལ་ག་རེ་འདུག་མི་རིགས་ངོ་བོ་ཐོག་ནས་ཤེས་ཡོན་ཐོག་ནས་མཐུན་སྒྲིལ་ཐོག་ལ་ཡིན་ན་རེད། ག་རེ་ཐོག་ནས་དེ་ལ་དངོས་གནས་ཅིག་དུས་ཚོད་བཏང་ཡ་དེ་གང་ནས་གལ་ཆེ་ཡོང་འདུག་དེ་དང་ངས་ཀྱི་དངོས་གནས་གལ་སྲིད་ང་རང་ད་ལན་དམ་བཅའ་བརྟན་པོ་ཡིན། སྤྱི་འཐུས་ཅིག་འཁེལ་ན་དངོས་གནས་དེ་ལོ་5བརྒྱུད་རིམ་གཅིག་པུ་མ་ཡིན་པ། ས་གནས་ས་ཐོག་ཡུ་རོབ་དེ་སྤྱིར་བཏང་ཐག་ཉེ་པོ་རེད། ག་རེ་ཐོག་ནས་དེའི་ཐོག་ལ་སོ་སོ་དངོས་གནས་ཅིག་བཀའ་འཁྲོལ་ཞུ་དགོས་ན་རེད། ས་གནས་ས་ཐོག་རང་ལ་ད་གང་ཅི་ཚར་ད་ ད་མང་པོ་ལབ་ན་ལན་པོ་རེད་མ། ཚར་ག་ཚོད་ཐུབ་ཐུབ་བཅག་ཐུབ་ཡ་སོ་སོ་ངོས་ནས་ཁོ་རང་ས་གནས་ས་ཐོག་ཆེ་ཆུང་མ་ལྟོས་པ། དེ་འདྲའི་ཅིག་ཐོག་ལ་དེ་ནི་དཀའ་ངལ་དང་རིམ་པ་དང་ག་རེ་ཐོག་ནས་དེ་གི་ས་གནས་ས་ཐོག་ཡུལ་མི་ཡིན་ན་རེད། གནད་ཡོད་མི་སྣ་རེད། དེ་ཚོ་ཐོག་ལ་འབྲེལ་ཐབས་བྱེད་ཡ་དང་། ཨ་ནི་དེ་འདྲའི་ཐོག་ནས་དེ་ནི་ཅིག་ང་རང་ཚོ་གི་སྒྲིག་འཛུགས་ལ་དངོས་གནས་ཅིག་དཔུང་པ་མཉམ་འདེགས་བྱེད་ཐུབ་ཡ། ཨ་ནི་དེ་ངེད་ཀྱི་སྤྱི་འཐུས་ཀྱི་གང་ག་ནས་འགན་ཆེ་ཤོས་ཅིག་རེད། ཨ་ནི་དེ་ང་རང་གི་ཐོག་ནས་དངོས་གནས་གྲོས་ཚོགས་ཀྱི་ཚོགས་ཐེངས་གཉིས་ཙམ་མ་ཚུད་པ་རེད་བ། ཚོགས་ཡ་གཅིག་པུ་མ་ཡིན་པ། དེ་ནང་བཞིན་ང་རང་ཚོ་གི་ས་གནས་ས་ཐོག་ཡུ་རོབ་ནང་ལ་ད་བོད་པ་མང་པོ་ཞིག་ཆགས་ཡོད་རེད། ཁ་གྲམ་བསྡད་ཡོད་རེད། དེ་ཚོ་ཚུར་ཅིག་མཉམ་རུབ་བྱེད་ཐུབ་ཡ་དང་། ཨ་ནི་འཐབ་རྩོད་ཀྱི་གཙོ་བོ་གཞི་བཞག་དེ་འདྲའི་ཐོག་ལ་དངོས་གནས་ཁོ་རང་དུས་ཚོད་བཏང་གི་ཡིན་ལ། ཨ་ནི་སོ་སོ་གི་དངོས་གནས་ཁོ་རང་གང་ག་ནས་གལ་ཆེ་མཐོང་གི་འདུག་ཟེར། ལགས་སོ་ལགས་སོ། རེད་རེད། རྒྱ་མཚོ་ལགས། ད་ལྟ་སྤྱིར་བཏང་ད་དྲི་བ་བཏང་དེ་ནི་ད་མང་པོ་ཞིག་བཏང་ཡོད་རེད་ཅེས་རྫོགས་ཡ་ཅིག་མེད་རེད། དེ་ཡིན་ནའང་ད་ང་ཚོ་དུས་ཚོད་རྐྱེན་པས་ཀྱི་ད་ལྟ་ངས་དྲི་བ་མཐའ་མ་ཅིག་བཤད་ན་དྲན་གྱི་འདུག་ར། དེ་ཡིན་དུས་ད་དྲི་བ་མཐའ་མ་དེ་ང་ཚོ་རྩ་བའི་ཆ་ནས་ཏོག་ཙམ་གལ་ཆེན་པོ་ར་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་དམངས་གཙོ་ལུང་པ་ལ་ཨ་ནི་ཅིག་གི་ག་ལབ་དགོས། ད་དམངས་གཙོ་གི་ཁེ་དབང་སྲུང་སྐྱོབ་ལབ་ན་རེད། ཨ་ནི་ཡང་ཅིག་གི་ཡིན་མཉམ་སྟངས་འཛིན་ལབ་ན་རེད། ད་དེ་གི་ཚང་མ་ཡོང་ཡ་ལ་ཨ་ནི་གལ་ཆེ་ཤོས་དེ་བཅའ་ཁྲིམས་དེ་ཆགས་བསྡད་ཡོད་རེད། བཅའ་ཁྲིམས་དེ་ད་བཅའ་ཁྲིམས་དེ་ཅིག་གི་བཟོ་མཁན་དེ་ཨ་ནི་ད་སྤྱི་འཐུས་རྣམ་པ་ཡིན་དུས་ཙམ་པ། ཨ་ནི་གལ་སྲིད་ཁྱེད་རང་སྐབས་11པའི་སྤྱི་འཐུས་ནང་ལ་སླེབས་པ་ཡིན་ན་ཅིག་གི་ད་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་ལབ་ན་རེད། འགྱུར་བ་གཏང་དགོས་ཡ་དེ་ག་རེ་ག་རེ་མཐོང་གི་འདུག་ཨ་ནི་དེ་གི་ཐོག་ལ་ད་ཅིག་གི་དགོངས་ཚུལ་ཅིག་གསུངས་གནང་དང་ར་བ། དེ་དྲི་བ་མཐའ་མ་དེ་ཆགས་དགོས། ཨ་ནི་དེ་སྒང་ལ་ཡང་ཁྱེད་རང་གི་ཐོག་ནས་ག་རེ་གསུང་ཡ་ཅིག་གསུངས་དང་། ད་དྲི་བ་དེ་ཡག་པོ་འདུག་གནད་འགག་གལ་ཆེན་པོ་འདུག་ད་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཟེར་ན་ད་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད། དེའི་སྐབས་ལ་ང་རང་ཚོ་དངོས་གནས་དཔྱད་པ་དཔྱད་ཞིབ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་འདི་ཁ་གཏན་ཁ་གསལ་པོ་དེ་ནང་བཞིན་དུས་དང་འཚམ་པའི་དེ་འདྲའི་ཅིག་གི་དངོས་གནས་ཁོ་རང་ཅིག་ཇུས་གཏོགས་བཏང་པ་ན་རེད། བསྒྱུར་བཅོས་བཏང་པ་ན་རེད། ཡང་ཅིག་ཁྲིམས་འཆར་གསར་པ་འཁྱེར་བ་ནི་དེ་ང་རང་ཚོ་གི་དངོས་གནས་ཀྱི་སྣེ་ཁྲིད་དེ་འགན་འཁྲི་དེ་གང་ག་ནས་སྤྱི་འཐུས་ལྷན་ཚོགས་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཐོག་ལ་སོ་སོ་དངོས་གནས་ངེས་པར་དུ་དེ་ལ་ཆ་ཤས་ལེན་ཡག་དང་རེད་བ། དེ་ནང་བཞིན་དེ་སྔ་ཡིན་ན་སོ་སོ་གི་སྤྱི་འཐུས་རྣམ་པ་གྲོས་ཚོགས་ཚོགས་གཙོ་གཞོན་ལ་ཞུ་རྒྱུ་བྱུང་། དེ་འདུག་ག་ལ་སོ་སོ་དེ་དངོས་གནས་གལ་ཆེན་པོ་བརྩི་གི་ཡོད། ད་ད་ལན་གལ་སྲིད་མཐའ་སྡོམ་དེ་ལ་ད་ཅིག་ང་རང་གལ་སྲིད་སྤྱི་འཐུས་ཅིག་ཐུག་ཡོད་ན། དངོས་གནས་ཁྲིམས་སྒྲིག་གཞི་དེ་བཅའ་ཁྲིམས་རིན་པོ་ཆེ་གཙོ་བོ་གཞི་བཞག་ནས་གང་ཅི་ཨ་ནི་སོ་སོ་གི་དེ་འདྲ་ཅིག་ལས་ཀ་བྱེད་ཀྱི་ཡིན་ཟེར་བ། དེ་ང་རང་གི་དམ་བཅའ་བརྟན་པོ་ཡིན། ཨ་ནི་ད་ད་ལན་དངོས་གནས་གོ་སྐབས་འདི་ཟིན་ནས་ད་གང་ཅི་ངེད་ཀྱི་མཐའ་སྡོམ་དེ་ལ་ད་དམངས་གཙོ་འཕེལ་རིམ་ཟེར་ན་རེད། དམངས་གཙོ་ལོངས་སུ་སྤྱོད་ན་རེད། འོས་མི་དང་ཨ་ནི་འོས་མི་ཆ་ཤས་ལེན་མཁན་བྱེད་པ་དེ་ན་ང་སྤྱི་འཐུས་འོས་མི་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེ་འདྲའི་ཅིག་སོ་སོ་གལ་ཆེན་པོ་བརྩིས་ནས་ད་རེས་གལ་སྲིད་སྤྱི་འཐུས་ཀྱི་མཇལ་ཁ་ཐོབ་ན་རེད། མ་ཐོབ་ན་རེད། སོ་སོ་གི་དངོས་གནས་གལ་ཆེན་པོ་བརྩིས་ནས་གང་བྱས། ད་ལྟ་ཡུ་རོབ་ཀྱི་ས་ཁུལ་ད་བཞི་ལ་ནི་འགྲིག་གི་འདུག་དེ་འདྲའི་ཐོག་ལ་ཐེངས་ད་ཧྥ་རན་སི་ཐེངས་གཉིས་ཆགས་འདུག་དེ་འདྲའི་ཐོག་ལ་དངོས་གནས་ཁོ་རང་དུས་ཚོད་བཏང་བྱས་མི་དང་མི་ཐུག་བྱས། ཨ་ནི་གཞོན་སྐྱེས་དང་ལྷག་པར་འབྲེལ་ལམ་བྱས་བྱས། ཨ་ནི་དུས་ཚོད་བཏང་ཡོད་ལ། ཨ་ནི་ཅིག་འབྲེལ་ལམ་བྱས་པ་མ་ཟད་རེད་བ། ཨ་ནི་ལྷག་པར་དུ་དེ་འདྲའི་ཅིག་དངོས་གནས་ཁོ་རང་ང་ཚོ་གི་དམངས་གཙོ་གི་བརྒྱུད་རིམ་འདི་གལ་ཆེན་པོ་ཡིན་པ། ཨ་ནི་ཅིག་ག་རེ་ཐོག་ནས་དེ་འདྲའི་ཅིག་སོ་སོ་གི་དེ་ལ་རྩ་ཆེན་པོ་བརྩིས་བྱས། ཨ་ནི་དེ་འདྲའི་ཅིག་སོ་སོ་གི་ཆ་ཤས་ལེན་པ་ཡིན། ཨ་ནི་ད་ད་ལན་ཁྱེད་རྣམ་པ་གིས་གོ་སྐབས་གནང་བ་དེ་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་སོ་སོ་གི་ད་ལྟ་བར་དུ་ཅིག་མི་དང་མི་གདོང་ཐུག་ནས་བགྲོ་གླེང་བྱེད་ཡ་ལ་སོགས་པ་ཡིན་ན་རེད། ཨ་ནི་སྐད་འཕྲིན་ཐོག་ལ་ཆ་ཤས་ལེན་ཡ་ཡིན་ན་རེད། ད་ལྟ་བར་དུ་བྱས་པ་ཡིན། མ་འོངས་པ་ཡང་བྱེད་ཀྱི་ཡིན་རེད་བ། ཨ་ནི་དེ་འདུག་ག་ལ་ད་ལན་གང་ག་ནས་ཁྱེད་ཞུས་ཏེ་ཨ་ནི་སོ་སོ་གི་འབོད་སྐུལ་ཞུ་ཡ་ལ། ཨ་ནི་བོད་མི་ད་གང་ཅི་ཕྱི་ལོགས་ཡོད་པའི་ད་གང་ཅི་ང་ཚོ་བོད་ནང་ལ་དམངས་གཙོ་གི་ལོངས་སུ་སྤྱོད་ཡ་ད་འོས་འཕེན་ཡ་ཡོད་མ་རེད་བ། ད་ང་རང་ཚོ་ད་བཙན་བྱོལ་ནང་ལ་གི་རྒྱ་ནག་བརྡ་ལན་གསལ་པོ་བསྟན་ཡ་འདི་ང་རང་ཚོ་བོད་མི་ཡོངས་ཀྱི་ཨ་ནི་ཕྱི་ལོགས་ལ་བཞུགས་པ་ཚོ་གི་ཆ་ཤས་ལེན་བྱས་ལ་སོ་སོ་གི་འོས་མི་སུ་ཡིན་གདམ་ཡ་དེ་གལ་ཆེན་པོ་རེད། དེ་ག་ལྷག་པར་དུ་གང་ཅི་སྤྱི་འཐུས་དངོས་གནས་ཚད་ལྡན་ཅིག་གང་ཅི་ཡ་སོ་སོ་གི་ཡ་འགོ་ཁྲིད་ཡག་པོ་ཅིག་བསྐོས་ཏེ་དེ་མི་མང་གི་འགན་ཡིན་པ་མ་ཟད་དམངས་གཙོ་ལོངས་སུ་སྤྱོད་ཡ་དེ་གང་གལ་ཆེན་པོ་རེད་ཟེར་ད་ཞུས་ན་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།